བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚོ་བུ་བསྟན་འཛིན་ཆོས་དབྱངས་རེད། ད་ལྟ་ནང་ནས་ད་ཞོགས་ཇ་འདི་བཏུང་། ཨ་ནི་ད་འགྲོ་རྩིས་བྱས་ཏེ་ཕྱི་ལོགས་ལ་ཨོ་ཏི་པ་ལ་ཅིག་འགྲོ་དགོས་བསམས། ཨོ་ཏི་པ་ལ་དང་སུམ་མདོ་དང་ད་ག་བ་ལས་ན་སྐོར་ར་ཞིག་རྒྱག་འདྲེ། ཨ་རེ་ཤི་སྦག་སྦག་བཏང་ལི་དོ། ཨ་ནི་ཡིན་འདི་ཡ་ཅིག་འགྲོ་ཡི་འདུག་བསྟན་ཆོས་དབྱངས་ཁྲིད་ནི། བསྟན་ཆོས་དབྱངས། ད་བསྟན་ཆོས་དབྱངས་ཚར་དང་པོ་དེ་སླེབས་རོ། ཨོ་ཏི་པ་ལ་སྟོན་འོ་ད་ཡོད་ན་མེད་ན་ཨོ་ཏི་པ་ལ། ར་མ། ད་དེ་ང་ཚོ་རྒྱལ་སྒོ་བཟོ་བཞིན་པ་རེད་ཤག་ད་ཡིན་ན། ཨ་ཁུ་དེ་ལས་ཀ་བྱེད་དེ་ཤག་ཨ་ཁུ་དེ་ལས་ཀ་བྱེད་དེ་ཤག་བཀྲ་ཤིས་བདེ་ལེགས། བ་སང་གུ་རི་སླེབས་སོང་། བ་སང་གུ་རི། ཨོ་ཏི་པ་ལ་སླེབས་སོང་། རྔན་པ་ཉོ་བ་ལས་ཨ་ཅང་ཨ་ཏི་ཤི་ང་ཚོ་གུང་སེང་རྫོགས་འགྲོ་ཡོད་ར། ཨ་ནི་བསྟན་འཛིན་ཨང་འགྲོས་འགྲོ་འགྲོ་ཡོད་ར་སློབ་གྲྭ་ལ། ཀོ་ལི་གྷལ་གྱི་རྔན་པ་ཉོ་ས་ཡོད་ན་མེད་ན་འདི་རེད། ད་ཡིན་ན། ན་མ་སྟེ། ཆང་ཚང་མ་གཅིག་པ་རེད། དེ་འདྲ། སྒེར་ཁ་ཚ་པོ་འདུག་ཨ་ལེ། པད་མ་ཁ་ཚ་པོ་འདུག་གཉིས་ཆ་ཉོ། ཨོ། པད་མ་ཁ་ཚ་པོ་འདི་མགོ་སྐོར་རིང་ཆེ་འདི་ཉོ་ད། ཨ་ཚ་པོ་ཉོ། ཨ་ལེ། ཁྱོད་རང་བཟང་ངན་ཁྱོད་ཚོ་ར་ད་ད། ཡ་ད་ཡང་གཅིག་གསར་པ་བྱས་འདུག་དེ་འདྲ། སྐལ་བཟང་ཁ་ཚ་པོ་རེད་ཤག་ད་ཚང་མ་ནི་ཏིས་ཏིས་ཁྱི་རོགས་ར། རེད་རེད། ཚང་མ་བྲོ་བ་ལྟ་བ་ད་ག་འདྲ་འདུག་ལྟ་བ། པད་མ་ཁ་ཚ་པོ། ཌི་ཨར་ཁ་ཚ་པོ། སྐལ་བཟང་ཁ་ཚ་པོ། और है कोलेगल से। और चंपा है। ཅམ་པ། ཅམ་པ་ཁ་ཚ་པོ་ཡོད་རེད་ཟེར། नहीं, कसा नहीं, चंपा, चंपा। ཙམ་པ་ཙམ་པ་ཨ་ལེ། ཨ་ལེ་ཙམ་པ། ཅམ་པ་ལེ། སྐལ་བཟང་ཁ་ཚ་པོ་ག་འདྲ་འདུག་ཅིག་ལྟ་བ་ད་ཡང་། ད་འདི་ཅི་ཀིན་ཀ་བབ་པའུ་ཌར་འདི་ད། ཀོ་ལི་གྷལ་གྱི་ཡོད་ན་མེད་ན་རེད། ཡོད་ཡག་པོ། ཨ་ལེ། ཇུ་ལའི་24་བར་དུ་རྫོགས་རེད་ཨ་ནི་མང་པོ། ཨ་ལེ་ཨ། चिकन कबाब का है। फिश मसाला नहीं। ཡ་ད་ཡིན་ན། ཉལ་ཆས་ཁ་ཤས་ཅིག་རྒྱག་རེད། ཁོ་ཧང་ལ་སང་ནས་གཉིད་མ་ཁུག་པ་བྱེད་ཡ། སྣ་ཁུག་སྒང་ལ་རྔུལ་ནག་དེ་ད་གོ། སུམ་མདོ་ལ་སླེབས་སོང་། གང་ཤི། ཨ་མ་ད་འདི་གསར་པ་ཟེར་རྒྱུ་འདི་ར། སུམ་མདོ་ལ་སླེབས་སོང་། སུམ་མདོ་གི་ཚོང་ཁང་གསར་པ་འདི་ར། འདི་གར་མཉམ་འབྲེལ་འདི་རེད། མཉམ་འབྲེལ་འདི་རེད། ཨ་ལེ་བཀྲ་ཤིས་བདེ་ལེགས། ཆེ་ཡང་ལོ་སེ་ཨ་ཙེ། ཨ་མ་གི། མཉམ་འབྲེལ་ཚོང་ཁང་གསར་པ་འདི་ལ་རེད། འོ་དེ། ཨ་ཅག་ངག་དབང་ལག་པ་གི་ཚོང་ཁང་། འདི་སི་ཊོར་རུམ་རེད་ཤག་ཡོད་ཀྱི་རེད། ལྟ་ད། ཆ་ཉོས་ན་ཡག་ཡོད་ཀྱི་རེད་ད། ད་མི་ཞེ་དྲག་འདི་ངས་མེད་ནང་། ཨ་མ་སེ་ན། མང་ལོས་དོ། མ་གཞི་ཀི་ལོ་1་ཉོས་ད། ཀི་ལོ་1་ཉོས་ད་ག་ནས་ནང་ཆ་ཤ་ཆ་ང་ཁྱེར་རོ། ཨ་ལས་ཨེ་འདྲས་མ་རེད། གཅིག་ཁོ་རང་བྱེད་རྒྱུ་མི་འདུག་ཀི་ལོ་1་བྱེད་རྒྱུ་ཡོད་རེད། ཨ་ལས་འདི་ཆ་གཅིག་ཉོས་འདི། ཕྱེད་ཀ་གཅིག་ད་གཞན་པ་ག་རེ་ཉོ་དགོས། ཨ་ལས་ད་འདི་ད་ལྟ་ད་ཡོད་ང་ཡ། དབྱངས་སྒྲོལ་ཞོ་ཉོས་ཡིན་པས། ཁྱོད་ཨ་ཅེ་ད་ན་བཏུང་རེད། ཨ་མ། ལྐོག་ན་དེ་ར་བཏུང་མ་རེད། དབྱངས་སྒྲོལ་བཏུང་གི་ཡོད་ན་མ་ཤེས། ནང་ཀོ་ཀོ་ནཊ་རྒྱག་ཚད་ཕབ་ཤག་རེད་ལ། ང་ལྟོ་ཡ་མེད། हाँ, और बोलो मैं अभी मांग के रखा है, और बोलो मैं। हम 12:30 बजे में लेने जाएगा, फिर वो नहीं लेंगे। མུ་ནི་ཨ་མ་དེ་དེ་འོ་དེ། ང་ཚོ་སློབ་གྲྭ་སྐབས་ལ་རྔན་པ་བཙོང་མཁན། ཉི་མ་ང་ཚོ་གྲོགས་མོ་མང་པོ་ཡོད། རྔན་པ་རྐུ་མ་རྒྱག་ས་རེད། ཀྲོག་རི་ཨ་ལུ་རྒྱབ་ཕྱིན་བདེ་མོ། ཁྱིམ་པ་ཁྱི་ཤོ་ལ་སི་ཏ་དེ། ཁ་ཚེ་མ་ང་ཚོའི་རོགས་པ་ཁ་ཤས་ཤིག་ད་རྔན་པ་དངུལ་བསྐུར་རེད་ར། དངུལ་བསྐུར་རེད་ད་བས་སྙིང་རྗེ། ཨ་ཡོད་སེ། ང་ཚོ་ཀི་ལ་སི་མེཊ་དེ་དངུལ་མོ་ལ་བསྐུར་རེད་ད། ཨ་ལས། ཁ་ཤས་བསྐུར་རྒྱུ་ལྷག་ཡོད་ད་བས་དེ་ལ་ཡོད་དུ་ད། བང་གི་ལེན་ནས་སྤྲད་མེད་གི། ཉི་མ་པེ་ཤ་རྗེས་ལ་སྤྲད་པ་ལ་བང་གི་ལེན་ད། अभी है ना, वो लोग इसमें देखेगा ना, फिर आपको भेजेगा तो हम देगा लो। हाँ, उसको भेजेगा। ཉི་མ་དེ་ཁ་ཚེ་མ་གཏམ་རྒྱུ་ལག་པ་ལས་ར་བ་དེ་ལ་བར། उसको भेजो ལ་སི་མེ། ཞོ་ཚང་མ་བཏུང་ཡིན་པས་ད་ཁྱོད་ཨ། ཁོ་ཚ་བ་ཡོད་ཚིག་དོ་ཡ། གཏོང་པོར་སོ་ཤི་ཁོ། ཁ་ཚང་མ་ཞོ་ད་དེ་ཞོ། ད་ད། ཚ་བ་ཡོད་ཚ་དོ། ཨ་ཚུ། བསྟན་ཆེ་ཡ། བསྟན་ཆེ་ཡ་ག་བ་དྲན་ད་རིང་། སུམ་མདོ་ལ་དྲན་པས། བསྟན་འཛིན་ཆེ་ཡ། སུམ་མདོ་ལ་དྲན་པས། ཡ། ཡ་འགྲོ། ཨོ་ཏི་པ་ལ་འགྲོ། བསྟན་ཆེ་ཡ་ཨོ་ཏི་པ་ལ་འགྲོ། ཡ། ཉ། ཨོ་ཏི་པ་ལ་འགྲོ་གས། ཨོ་ཏི་པ་ལ་འགྲོ་གས། ཤ། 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 ག་དྲན། ལུ་སི་འགྲམ་དྲན་པས། གཡང་ཁ་འགྲམ་དྲན་པས། ལུ་སི་དྲན་པས། གཡང་ཁ་འགྲམ་དྲན་པས། ཨ་རེ། 11གི་འདི་པོ་དེ་རེད། ད་ཉི་ད་ཟླ་བ་6ཤར་བ་རེད། ཉི་12དང་པོ་གཉིས་པོ་དེ་རེད། ལུ་སི། ལུ་སི། མེགས། མེགས། ལུ་སི། ལུ་སི་ཤོག་འདི་ཆོམ། ལུ་སི་ཆོམ། ལག་པ་ཁྱེར་ལག་པ་ཁྱེར། ལུ་སི་ལག་པ་ཁྱེར། ལུ་སི་ལག་པ་ཁྱེར་ལག་པ་ཁྱེར། ལུ་སི། དེ་ནི་མེགས་ཚང་ག་རྒྱལ་ཡོང་ཁོ། མེགས་ཕར་སྐྱོད་ད་ལུ་སི་ཤོག་ལེ། བེ་བི་མེགས། དེ་འཇང་། ལྟ་སྟངས་ལ་གོ། ཆར་པ་སིབ་སིབ་ཅིག་བབས་ས། སོ་ཏྲ་ཡོད་བཞིན་ད། ཨོ་ད་ད་གི་ཞོགས་པ་ཕྱི་ལོགས་ལ་ཨོ་ཏི་པ་ལ་འགྲོ་སུམ་མདོ་འགྲོ་ཞེས་ལ་ཉི་མ་ཚ་ཞིག་འདུག་གནམ་གཤིས་ཚ་བ་ཚ་ཞིག་འདུག་ར། དེ་ནས་མར་སླེབས་ཁ་ལག་ཟ་ཏིས་ཉལ་ཡིན་པ། ད་ད་ཡར་ལངས་ར་ཡང་ཆར་པ་སིབ་སིབ་ར་བབས། གནམ་ཏིས་གྲང་སིལ་སིལ་འགྲོ་ཤག་གཞིས་ཆགས་གནམ་གཤིས་དེང་སང་གྲང་མོ་འགྲོ་ཞིག་སྟོན་གྱི་འདུག་ཞོགས་ཀས་དགོང་དག་ད་བ་དེང་ཤོད་ཡང་ད་ད། ད་གི་ཁོ་དེ་ད་གན་ཇི་གཅིག་པུ་གྱོན་ནས་སི་ཏོ་ཧོ་དེར་ད་ཡང་དེ་ད་སོ་ཏྲ་གྱོན། ད་བ་དེང་ཤོད་ཡང་། དེང་ཤོད་ཡང་སུ་ལ་ལྟ་དེ། ལུ་སི་ལ་ལྟ་དེ། གཞིས་ཆགས་སྐྱིད་པོ་དེ། ཨ། གཞིས་ཆགས་སྐྱིད་པོ་དེ། སྐད་ཆ་ཤེས་མི་འདུག་ལུ་སི་དེ་ཤོད་ད། ལུ་སི། ལུ་སི་ཡ། ཨ་ཆོ། ལུ་སི་ལག་པ་ཁྱེར་ལག་པ་ཁྱེར། ལུ་སི་དེ་ཤོད་ད། བསྟན་ཆོས་ཡང་འགྲམ། གཡང་དཀར། གཡང་དཀར་དེ་ཤོད་གཡང་དཀར། དེང་སང་ཆར་པ་བབས་ཕྱིར་ར་དེ་དང་ཁྱི་ཚང་མ་དམ་པ་རོ་ཕྱིན་དྲག་པ་རོ་མཐོང་འདུག་ར། འོ་དེ་ལས་གཟུགས་པོ་བཀྲུས་ཡོད་དོ་ཡང་ཁོང་ཚོ་ཐལ་ལ་གིན། མེགས་ཚང་ག་ཅན་ལིས། མེགས་ལས་ར་ལུ་སི་བྲོས་བྲོས། གཡང་དཀར་ཕྱི་ལོགས་རྩེད་མོ་རྩེ་ཨ་ཁྲིད་ཡོང་། གཡང་སྒྲོལ་འཁྱམ་ཁ་འགྲོ་ཡར་ཤག་ད་དེ་ཡང་། ཐ་མ་རེད་ཟེར། ད་འཁྱམ་ཁ་འགྲོ་ཡ་ཡིན་ཟེར། གཡང་སྒྲོལ་དེ་ཡང་འགྲོ་ཟེར། གཡང་སྒྲོལ་ང་ལ་སྦོམ་འདྲ་རོ་ཞིག་ཉོས་ཤོག་ལོ། འགྲོ་སོང་མི་ཨ་མོ། མེག་སི་ཨ་ཅེ་གཡང་སྒྲོལ་འགྲོ་སོང་། གཡང་དཀར། ལུ་སི། བསྟན་ཆོས་དབྱངས། བསྟན་ཆོས་དབྱངས་ཅོ་ཅོ་ཐུག་ག་ལེས་ཏེ། བུ་རེད་བུ་མོ་རེད་ལེས། བུ་ར། བུ་འགྲོ་འདུག་བུ་མོ་འགྲོ་འདུག་བུ་འགྲོ་འདུག་ཁུ་ག་ལེ་བུ་ག་ལ། ཡ་གཡང་སྒྲོལ་ཡ་འདི་ཁྱོད། ད་གཡང་སྒྲོལ་སློབ་གྲྭ་ལ་འགྲོ་རན་གྱི་འདུག་ཨ་ནི་ཨ་མ་བཀྲ་ཤིས་ཀྱིས་ཅ་ལག་ཚོ་བླུག་རོགས་བྱེད་བསྡད་ཤག་བསྟན་ཆོས་དབྱངས་རོགས་པ་བྱེད་བསྡད་ཤག་མཉམ་དུ་ལ། ཁོ་བྲེལ་བ་སོ་སོ་རེད་ཤག་ཁོ་འོད་ཤུགས་ཆུང་པོ་དེ། ཨོ་ཨོ་ཨོ། ད་དེ་འདིར་ད། དེ་གཡང་སྒྲོལ་འདི་ཁོ་འདྲ་མ་ཤ། གཡང་སྒྲོལ་དེབ་དེ་དེ། དེ་ཁོ་འཇུས་ན་འོ་འདི་འདྲ་ཞིག་རེད་དེ། ད་དེ་ཤེལ་སྒོ་ཤེལ་སྒོ་ཞིག་ཚང་། སྤང་ཁ་འདིའི་སྐོར་མར་ཁོ་ད་ལྟ་དེ་འགྲོ་ས་ལུང་པ་ཧང་དང་ཁོ་ཡི་རི་དགའ་རྒྱུར། ཅ་ལག་ཧང་པོ་ཁྲམ་ར་ཡོད་དགའ་རྒྱུར། ད་རྒྱུ། མགྱོགས་སུ་མ་ཕྱིན་ན་ནི་ཡ། འདི་ཊི་སི་དང་འདི་མ་ཤི་ཀོ་མ་ཤི། རྟེན་འབྲེལ་འདི། དེ་མགྱོགས་ཕྱིན་ན་མ་གཏོགས་དཀོན་མཆོག་ད་དེ་ད་སྒྲིག་ཆས་དེ་ཤི་གེར་དུ་ད་དེ་བས་ཟུར་ཁྱི་མ། བསྟན་ཆོས་དབྱངས་ལ་ལས་ཀ་རག་སྟ་ཡིན་ན། ཁོ་དེ་ནས་རང་སྟོན་གོ་དེ་ཅི། ད་དེ་ཁ་ལ་ཟ་གི་ད་གཡང་སྒྲོལ། ད་གིན་ངས་མ་ད་དུ་ཁྱོད་ཡར་བཏོན་ཡིན་པ། ད་མི་ཁོ་རྐང་ཤུ་དང་དེ་ལུང་དང་པུ་ར་བུད་འགྲོ་འདུག་དེ། དེ་ཚོ་མང་དྲགས། ཝེ་ད་ག་གོ་ཐུང་དང་རྐང་ཤུ་དང་གཉིས་ཆ་གོ་ཉིས་ཆ་རེ་ཞིག་དགོས་ཏེ། ངས་ཆུ་དམས། གོ་ཉིས་ཆ་རེ་འདུག་ཨ་མ་ཡ། པོ་ལིཤ་དེ་པ་ལ་དགོས། པོ་ལིཤ། ཆུ་ལུ་རྒྱ་ཅོག་པོ་ལིཤ་ཤ་དང་། ཐུ་ཏོ་ཆི་ཐུ་ཏོ་ཆི་ལམ་བསྟན་ཆོས་ཐུ་ཏོ་ཆི་ཡ། ཐུ་ཏོ་ཆི། ཐུ་ཏོ། ཁོ་ད། མ་ཤི་མ་ཤི་ད། ཁོ་མ་ཟེར་ན་སུ་མ་སྐད་ཆ་ཤོད།